ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ཟླ་བ་ཕུལ་མུན། ད་རིང་ང་ཡོང་ས་འདི་རྒྱ་ནག་རི་བོ་རྩེ་ལྔ། ཨ་ནི་ས་གནས་འདི་རང་གི་མིང་ལ་ཝུ་ཐའི་ཤང་འདི་ལ། འདི་རྒྱ་སྐད་ཐོག་ནས་རོ། ཨ་ནི་རྒྱ་སྐད་ཐོག་ནས་ཝུ་ལབ་ན་ཝུ་ཐའི་ཤང་འདི་ཝུ་ལབ་ནི་ལྔ་ལ་ཡོད་ར། གྲངས་ཀ་ལྔ་འདི། ཨ་ནི་ཤན་ལབ་ན་ཨ་ནི་རི། ད་གང་ལྟར་རི་ལྔ་ཟེར་བ་དེ་འདྲ་རེད། ཁྱེད་རྣམ་པ་དེ་འདྲའི་ཕེབས་མཁན་དང་དེ་བ་ལ་གནས་སྐོར་གནས་གཟིགས་ཕེབས་མཁན་ཡོད་ན། ཨ་ནི་ས་ཆ་འདི་གི་ས་བཀྲ་ནང་ལོགས་ལ་ཨ་ནི་ཝུ་ཐའི་ཤང་ཟེར་ལབ་དེ་འདྲ་ཡོད་རེད། ཨ་ནི་སྤྱིར་བཏང་གི་འདི་ས་ཆ་འདི་རང་གི་མིང་ཁོ་རང་ལ་ད་རྒྱ་ཆེན་པོ་ཡོད་དུས་ཝུ་ཐའི་ཤང་ལབ་ན་གང་ཚང་མི་ཚང་མ་གོ་བདེ་བོ་ལས་སླ་བོ་ཅིག་ཆགས་བསྡད་ཤག་ད་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་གནས་ཀྱི་གནས་བཤད་ཅིག་གི་ངོ་བོ་ནས་བཤད་པ་ཡིན་ན། ཨ་ནི་གླིང་འདིའི་ནང་ལོགས་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ཡུལ་ཆེན་པོ་ལྔ་ཡོད་པ་འདི་ཡོད་གོ་ཡོངས་གྲགས་རེད། ཡུལ་ཆེན་པོ་ལྔ་ནི་ཨ་ནི་ག་རེ་ཟ། ཕྱོགས་འདི་ཕྱོགས་བཞི། ཨ་ནི་འདི་ནང་བཞིན་གྱི་ཨ་ནི་དབུས་སུ་ཨ་ནི་ང་ཚོའི་གི་སྟོན་པ་ཤཱཀྱ་ཐུབ་པ་འདི་རྡོ་རྗེ་གདན་གྱི་གནས་འདི་ཨ་ནི་ཤཱཀྱ་ཐུབ་པའི་གནས་ཟེར་ལབ་རེད། དབུས་སུ་ཤཱཀྱ་ཐུབ་པའི་གནས་ཟེར་ལབ་ནི་རྡོ་རྗེ་གདན་ལ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ཡིན་ན་གི་རྡོ་རྗེ་གདན་འདི་ཨ་ནི་འཛམ་བུ་གླིང་གི་དབུས་དེ་དཀྱིལ་དེ་ཡིན། Center of Earth ལབ་ནི་དེ་འདྲ་ལབ་ཀྱི་ཡོད་རེད། སྤྱིར་བཏང་གི་འདི་ནང་བཞིན་གྱི་གནས་འདི་འགྲེལ་བཤད་འདི་ཏག་ཏག་མཚུངས་ཀྱི་ཡོད་རེད། གཉིས་པ་འདི་ཨ་ནི་ག་ལབ་ན། ཤར་ལ་ཨ་ནི་རྒྱ་ནག་རི་བོ་རྩེ་ལྔ། ཤར་ད་ལྟ་ང་ཚོ་དེ་གནས་སྐོར་ཡོད་ས་ཞིག་འདུག་བ། འདི་རེད། ད་འདི་ང་རང་ཚོ་གི་རྡོ་རྗེ་གདན་ནས་བརྩིས་པ་ཡིན་ན་འདི་ཤར་འཁེལ་གྱི་ཡོད་རེད། བྱས་ཙང་ཤར་ལ་རྒྱ་ནག་རི་བོ་རྩེ་ལྔ། འདི་ནང་བཞིན་ཡང་རྡོ་རྗེ་གདན་ནས་ལྷོ་ལ་ག་རེ་ཆགས་ན། ཨ་ནི་པོ་ཏ་ལ་ཁ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཆགས་ཀྱི་ཡོད། ད་གང་ལྟར་ད་ལྟ་གནས་འདི་ཚང་མ་འཇམ་པའི་དབྱངས་ཀྱི་ཞིང་ཁམས་འདི་ཤར་ཆགས་འདུག་ན། ལྷོ་འདི་ནང་བཞིན་གྱི་ཨ་ནི་སྤྱན་རས་གཟིགས་ཀྱི་ཞིང་ཁམས་ཆགས་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི། ཨ་ནི་གལ་སྲིད་ཁྱེད་རྣམ་པ་ཡང་རྗེ་བཙུན་སྒྲོལ་མ་གི་དེ་འདྲ་གཟིགས་ཀྱི་ཡོད་པ་ལ། ཨ་ནི་པོ་ཏ་ལ་གི་གནས་མཆོག་ནས་ལབ་ཡ་འདི་ད་ལྟ་འདི་ནང་བཞིན་གྱི་པོ་ཏ་ལ་གི་གནས་མཆོག་འདི་ད་ལྷོ་ལ་འཁེལ་བསྡད་ཀྱི་ཡོད་རེད། ད་འདི་དང་མཚུངས་པའི་ཨ་ནི་ནུབ་ལ་ག་རེ་ཡོད་ཟེར་ན། ནུབ་ཕྱོགས་ཨུ་རྒྱན་ཡུལ། དཔེ་བྱས་ན་ད་ལྟ་ཟངས་མདོག་དཔལ་རི་ཞུ་གི་ཡོད་ར་ཁ་ཅིག་གིས། འདི་ནང་བཞིན་གྱི་ད་ཨུ་རྒྱན་གྱི་ཡུལ་ལབ་ཀྱི་ཡོད་ར། གུ་རུ་རིན་པོ་ཆེ་ཨུ་རྒྱན་ཡུལ། གུ་རུ་རིན་པོ་ཆེ་འཁྲུངས་ས། འོ་ད་དེ་ཚང་མ་ད་ནུབ་ཕྱོགས་ཨུ་རྒྱན་ཡུལ་ཆགས་བསྡད་ཀྱི་ཡོད་ར། འདི་ནང་བཞིན་ད་བྱང་ལ་ནི་རི་བོ་ཤམ་བྷ་ལ་ཁ་འདི་རེད། འདི་ཚང་མ་ད་ཤམ་བྷ་ལ་ཁ་ཟེར་བ་ཞིག་ན་ང་ཚོ་མི་སྐྱ་ང་ཚོ་སྐྱེ་བོ་ཐ་མལ་པ་གིས་མཇལ་ཐུབ་ཡ་དེ་འདྲའི་ཁག་པོ་ཡོད་རེད། ད་ཁོ་དག་པའི་ཞིང་ཁམས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་སྐྱེ་བོ་ཐ་མལ་གྱི་གནས་སྐོར་གནས་གཟིགས་ཕེབས་ཡ་ཡིན་ན། ཅིག་གངས་རིན་པོ་ཆེ་གངས་ཏི་སེ་རི་བོ་གངས་ཅན་ཡིན་ན། སངས་རྒྱས་ཀྱི་ལུང་བསྟན་པའི་གནས་རི་བོ་གངས་ཅན་འདི་ཡང་ང་ཚོ་གི་ཤམ་བྷ་ལ་ངོས་འཛིན་ན་གི་འགྲིག་གི་མ་ཆོག་པ་ཞིག་ཡོད་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ། བྱས་ཙང་ཨ་ནི་རི་འདི་ཚོ་ཚང་མ་ད་ག་རེ་དབུས་སུ་དེ་རྡོ་རྗེ་གདན་འདི་གི་འདི་ནས་ཕྱིན་ནས་ཨ་ནི་ཕྱོགས་བཞི་ལ་ཕར་འདི་ཚོ་གནས་སོ་སོ་སོ་ངོས་འཕྲོད་ནས། ད་སྤྱིར་བཏང་གི་ད་ལྟ་རྒྱ་ནག་རི་བོ་རྩེ་ལྔ་གི་རི་གི་ད་ལྟ་གནས་ཡིག་འདི་གནས་ཡིག་མང་པོ་ཅིག་ངེད་ཀྱིས་ཐབས་ཤེས་བཏང་ཡིན། ད་འདི་ནས་ད་ཡག་ཤོས་འདི་ད་ད་ལྟ་བར་དུ་གནས་ཡིག་ཡག་ཤོས་འདི་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཨ་ནི་གནས་ཡིག་འདི་ནང་ལོགས་ལ་རྒྱ་ནག་རི་བོ་རྩེ་ལྔ་གི་རི་བོ་དྭངས་གསལ་གྱི་གནས་ཡིག་ནང་ལོགས་ལ་ཨ་ནི་དངོས་གནས་ཀྱི་ད་རི་བོ་རྒྱ་ནག་རི་བོ་རྩེ་ལྔ་གི་གནས་ཡིག་ད་རྒྱས་ཤིང་རྒྱས་པ་དེ་འདྲས་ཅིག་མཇལ་སོང་། འདི་གི་ད་གནས་ཡིག་འདི་གི་གཟིགས་ནས་ཨ་ནི་ཁྱེད་རྣམ་པ་ལ་ད་ལྟ་འགྲེལ་བཤད་དེ་ཚོ་རྒྱག་གི་ཡོད། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་ཁོང་རྣམ་པ་ཡིན་ན་དུས་རབས་ད་དུས་རབས་ཟེར་ན་ལོ་300་འདི་ངས་དུས་རབས་18་ཡས་མས་ཀྱི་དེའི་སྐབས་ཀྱི་སྐབས་ལ་ཡིན་ས་རེད། ད་ཚོད་དཔག་བཟོ་བ་བྱས་ན། ཨ་ནི་འདིའི་སྐབས་ལ་ད་ཁོང་རྣམ་པས་བརྩམས་པ། ཨ་ནི་ཕྱིས་སུ་ཨ་ནི་ཁོང་གིས་ད་ལྟ་དཔེ་དེབ་འདི་ཡང་མགོ་ནས་ད་ལྟ་གསེར་རྟ་འདི་ཡི་དགོན་པའི་གི་ཡང་མཁན་ཆེན་པོ་ད་ཁོང་གི་མཚན་ལ་ད་ལྟ་དྲན་མ་སོང་། ཁོང་གཙོ་བོ་ཅིག་ཁོང་གིས་ཨ་ནི་ད་ལྟ་དེབ་ཅིག་བརྩམས་གནང་ཤག་ཨ་ནི་ཁོང་གི་དེབ་འདི་ལ་ཡང་ང་ཚོ་དེང་སང་ཡིན་ན་PDF་ལབ་ཀྱི་རེད་བ། འོ་དེ་འདྲས་ཅིག་བྱུང་ནས་ཨ་ནི་འདི་ནས་ཨ་ནི་ང་ཚོ་ཡང་མང་པོ་ཅིག་ཐོན་ཡོད་རེད། ད་གཙོ་བོ་འདི་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁོང་གི་ཞལ་གསུང་གི་བརྒྱུད་ནས་ཨ་ནི་ད་ལྟ་གནས་ཀྱི་འགྲེལ་བཤད་ཚང་མ་འདི་ནས་མར་ཡོང་བ་དེ་འདྲ་རེད་ཤག་གཙོ་བོ་ད་ཁྱེད་རྣམ་པ་ལ་ཕུལ་ཡས་འདི་ག་རེ་ཟེར་ན། ད་རི་བོ་རྩེ་ལྔ་དེ་ལ་ཨ་ནི་རི་ལྔ་ཡོད་རེད། རི་ལྔ་ཤན་ལ་ཝུ་ཐའི་ཤན། རི་ལྔ་འདི་གི་ཨ་ནི་སྤྱིར་བཏང་ཁྱེད་རྣམ་པ་མ་གཞི་གཟིགས་པ་ཡིན་ན་རོ། རི་མང་པོ་ཞིག་ཡོད་རེད། དེ་ནས་ཁྱེད་རྣམ་པ་གཟིགས་ཀྱི་འདུག་བ། རྒྱ་ནག་རི་བོ་རྩེ་ལྔ་རང་ལ་རི་ཁོ་རང་དཔེ་མང་པོ་ཅིག་མཇལ་ཡོད་རེད་བ་ཁྱེད་རྣམ་པ། ཡིན་ན་ཡང་འདི་རང་ལ་རི་ལྔ་ལབ་ཡས་ཀྱི་རྒྱུ་མཚན་དང་ཨ་ནི་འདི་གི་གཙོ་བོ་དེ་གནད་འགག་དེ་ག་རེ་ཆགས་འདུག་ཟེར་ན། ང་རང་ཚོའི་གི་བོད་བརྒྱུད་ཀྱི་ད་འདི་ནང་ལོགས་ལ་འདི་ནང་ལ་ས་བཅུ་པ་སྒང་ལ་ཕེབས་པའི་ཨ་ནི་འཇམ་པའི་དབྱངས། འཇམ་པའི་དབྱངས་རང་ལ་ཡང་འཇམ་པའི་དབྱངས་རིགས་ལྔ་ཡོད་རེད་བ། འཇམ་པའི་དབྱངས་རིགས་ལྔ་ལབ་ནའི་འགྲིག་འདུག་ཡང་འཇམ་པའི་དབྱངས་ཚོས་གཞི་ལྔ། རང་བཞིན་གྱི་དེ་འདྲའི་གི་འཇམ་པའི་དབྱངས་རིགས་ལྔ་ཡོད་དུས་ཙམ་པ། རིགས་ལྔ་ཁོང་རྣམ་པ་ཨ་ནི་ཁོ་རང་ཚོ་ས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 ོའི་གི་ཕོ་བྲང་། སོ་སོ་སོ་སོའི་གི་ཞིང་ཁམས། སྤྱིར་བཏང་གི་ད་རྒྱ་ནག་རི་བོ་རྩེ་ལྔ་འདི་རང་གི་འཇམ་པའི་དབྱངས་ཀྱི་ཞིང་ཁམས་རེད་དེ། ཡང་འཇམ་པའི་དབྱངས་རིགས་ལྔ་སོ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 ་ལ་ཡང་སོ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 འི་ཕོ་བྲང་བཞུགས་ས་འདི་འདྲ་ཡོད་དུས་ཙམ་པ། ཨ་ནི་རིགས་ལྔ་དེ་ལ་འཇམ་པའི་དབྱངས་ཁོང་རྣམ་པ་བཞུགས་ས་རེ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 ་འདི་ལ་ཨ་ནི་རིགས་སོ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 ་བྱེ་བྲག་གི་མིང་། འོ་དེ་འདྲས་ཡོད་རེད། བྱས་ཙང་འོ་འདི་ག་ལ་ངེད་ཀྱིས་ད་འབད་བརྩོན་ཁྱེད་རྣམ་པ་ལ་ཕུལ་ཡས་ལེགས་སྐྱེས་ཕུལ་ཡས་ཀྱི་འདི་འབད་བརྩོན་ཞུ་གི་ཡིན། ད་འཛམ་གླིང་འདི་ནང་ལོགས་ལ་ཡུལ་ཆེན་པོ་ལྔ་ཡོད་པ་ནང་བཞིན་གྱི་ཨ་ནི་དེ་རྒྱ་ནག་རི་བོ་རྩེ་ལྔ་འདི་ལ་ཡུལ་འདི་ག་རེ་ཟ་རི་ལྔ། རི་ལྔ་དེ་ཀྱང་ཕྱོགས་ལྔ་ལ་བགོ་བཤའ་རྒྱག་ཡོད་རེད། ཕྱོགས་ལྔ་ནས་ད་ལྟ་དབུས་སུ་ད་ལྟ་ཁྱེད་རྣམ་པ་གཟིགས་ཡས་དེ་དེ་ནས་ཡར་ཁ་ཐུག་དེ་ངེད་ཀྱི་དེ་ལག་པ་དེ་ཤེས་ཀྱི་ཁ་ཐུག་ཡོད་མཁན་ལ་མི་དེ་ག་སྒང་ལ་ད་རི་སྒང་ལ་ཁ་བ་བབས་བསྡད་རྒྱུ་ཞིག་འདུག་འདི་སྒང་ལ་དགོན་པ་དང་ཨ་ནི་མཆོད་རྟེན་མཇལ་ཡོད་རེད། འོ་དེ་ད་རི་དེ་ནི་ད་རི་བོ་རྩེ་ལྔ་ནང་ནས་རི་དབུས་དེ་འདི་ཆགས་བསྡད་ཡོད་རེད། ད་རི་དབུས་དེ་ནས་ཨ་ནི་ཤར་ནུབ་ལྷོ་བྱང་ཨ་ནི་སོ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 ་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ད་ད་ལྟ་དབུས་སུ་བཞུགས་མཁན་དེ་ཨ་ནི་འཇམ་པའི་དབྱངས་ཁོང་གི་མཚན་ལ་ཨ་ནི་འཇམ་དཔལ་གཞོན་ནུ་གྱུར་པ། འོ་ད་འཇམ་དཔལ་གཞོན་ནུ་གྱུར་པ་གི་བཞུགས་སའི་གི་ཕོ་བྲང་ལབ་ན་རེད། ཨ་ནི་ཞིང་ཁམས་ལབ་ན་རེད། འོ་ད་འདི་འདི་ཆགས་བསྡད་ཡོད་རེད། ཡུལ་དབུས་དེ། བྱས་ཙང་ཁྱེད་རྣམ་པ་ཡག་པོ་གཟིགས་རོགས་བྱེད། ཨ་ནི་ཁྱེད་རྣམ་པ་ཡང་དེའི་ས་ཆ་དེ་ལ་སླེབས་མ་ཐུབ་མཁན་དང་ཆ་རྐྱེན་ཐོག་ནས་ཡོང་བ་དང་ཡང་དུས་ཚོད་ཆ་ནས་སླེབས་གནས་སྐོར་ཕེབས་མ་ཐུབ་མཁན་ཡིན་ན་ད་རིང་གི་བརྙན་འདི་ནས་ཨ་ནི་ཡང་གང་ཐུབ་ཐུབ་ཁྱེད་རྣམ་པ་ལ་ཅིག་ལེགས་སྐྱེས་ཕུལ་ཡས་དང་ཁྱེད་རྣམ་པ་ལ་ཅིག་ཐུགས་འགན་གསོ་ཡས་ཀྱི་ངེད་ཀྱི་ཐབས་ཤེས་རང་ཡིན། ད་ལྟའི་དུས་ཚོད་འདི་དགུན་ཁ་ཡིན་དུས་ཙམ་པ་གི་རི་སྒང་ལ་ཁ་བ་བབས་པ་དེ་འདྲས་འདུག་འོ་དེ་འདྲས་རེད། ད་འདི་རི་དབུས་འདི་རེད། ད་རི་དབུས་འདི་གི་ལ་སུ་བཞུགས་ཡོད་ཟེར་ན་འཇམ་དཔལ་གཞོན་ནུ་གྱུར་པ། རི་འདི་གི་མཐོ་ཚད་འདི་ག་ཚོད་ལབ་ན་2800་རེད་འདུག་འོ་འདི་རེད། ད་འཇམ་དཔལ་གཞོན་ནུ་གྱུར་པ་རེད་བ། འདི་ནས་དབུས་སུ་རེད་བ། དབུས་སུ་འདི་རེད། འདི་ནས་ཁོང་གི་ད་འཇམ་དཔལ་གཞོན་ནུ་གྱུར་པ་ཁོང་གི་མདོག་གི་ཚོས་གཞི་འདི་ག་འདྲ་ཡོད་ཟེར་ན་སེར་པོ་ཡོད་རེད། ད་སང་གི་ཁྱེད་རྣམ་པ་ཁྱེད་རྣམ་པ་དྲ་རྒྱ་བརྒྱུད་ནས་རེད། ཐང་ག་དང་དེ་འདྲའི་ག་བ་གཟིགས་པ་ཕེབས་པ་ཡིན་ན་འཇམ་དཔལ་དབྱངས་རིགས་ལྔ་གི་སྐུ་ཐང་མཇལ་བ་ཡིན་ན་ཨ་ནི་སྐུ་ཐང་ཚོས་གཞི་འདྲ་མི་འདྲ་ཡོད་རེད། ཨ་ནི་སེར་པོ་ཅིག་བྱུང་བ་སེར་པོ་ཅིག་མཇལ་བ་ཡིན་ན་ཁོང་གི་ཞིང་ཁམས་འདི་འདི་ཆགས་བསྡད་ཡོད་ད། ཁོང་གི་མཚན་ལ་འཇམ་དཔལ་གཞོན་ནུ་གྱུར་པ་འོ་དེ་རེད། འོ་འདི་གསལ་པོ་ཆགས་ཡོད་ཤག་རེད་རོ། ཨ་ནི་སྤྱིར་བཏང་གི་ད་རི་གི་ང་ཚོའི་གི་གནས་ག་བ་འགྲོ་ཡིན་ན་གནས་ཀྱི་བཀོད་པ་ཡོད་རེད། གནས་ཀྱི་ཡུལ་ལྗོངས་ཡོད་རེད། ད་གཙོ་བོ་དེ་གནས་ཀྱི་བཀོད་པ་སྒང་ལ་བཤད་ཀྱི་ཡོད་རེད་བ། བྱས་ཙང་ང་ཚོས་ད་ལྟའི་རྒྱ་ནག་རི་བོ་རྩེ་ལྔའི་གི་གནས་དེ་ག་འདྲས་ཅིག་ཆགས་བསྡད་ན་ཡུལ་དེ་གཤོང་ཅིག་ལ་ཆགས་བསྡད་ཡོད་རེད་བ། འདིའི་སྒང་ལ་རི་ལྔ་དེ་དེ་འདྲས་མཇལ་ཡོད་བ། རི་དབུས་སུ་ཨ་ནི་རི་དབུས་སུ་གི་རི་དེ་གི་བཟོ་ལྟ་དབྱིབས་དེ་ག་འདྲས་ཡོད་ལབ་ན། ད་ཅིག་ཡོད་ར་རི་གི་བཟོ་ལྟ་ཅིག་ཡོད་རེད་བ། འདི་ག་འདྲས་ཡོད་རེད་ཟེར་ན་ཨ་ནི། བྱང་ཆུབ་མཆོད་རྟེན་ཡོད་རེད་བ། བྱང་ཆུབ་མཆོད་རྟེན་ང་ཚོ་མཆོད་རྟེན་རྣམ་བརྒྱད་ནང་ལོགས་ལ་ཨ་ནི་བྱང་ཆུབ་མཆོད་རྟེན་ལབ་ཞིག་ཡོད་རེད། འོ་འདི་ནང་བཞིན་གྱི་ཨ་ནི་དབྱིབས་ཡོད་རེད་ཟེར་ཏེ་གསུངས་ཡོད་རེད། འདི་མཁས་པ་རྣམས་ཀྱིས་གསུངས་ཀྱི་ཡོད་རེད། ཨ་ནི་མཁས་པ་རྣམས་ཀྱིས་ག་འདྲས་གསུངས་ཡོད་རེད། ཁོང་རྣམ་པ་འདི་རྟོགས་པ་འདི་ལ་སླེབས་རྟོགས་པ་འཕེལ་རང་བྱུང་གི་འཁྲུངས་ཡ་དེ་འདྲས་ཀྱི་གནས་ནས་ཨ་ནི་འགྲེལ་བཤད་དེ་འདྲས་བྱུང་བསྡད་ཀྱི་ཡོད་རེད་མ་གཏོགས་མི་ཕལ་པ་ཅིག་གིས་དེ་འདྲས་རྒྱག་བཞག་རྒྱུ་དེ་འདྲས་རྩ་བ་ནས་མ་རེད། འདི་ཡང་ཨ་ནི་ད་ལྟ་ལོ་300་སྔོན་གྱི་ཨ་ནི་ཁོང་རྣམ་པས་ཀྱིས་བྲིས་བཞག་རྒྱུ་ལོ་རྒྱུས་ལྡན་པའི་ཨ་ནི། གནས་ཡིག་འདི་ཚོ་ནས་ང་ཚོ་མར་འགྲེལ་བཤད་མར་ཕབ་ཀྱི་ཡོད་རེད། འོ་དེ་འདྲ་རེད། ད་རི་འདི་གི་ད་ལྟ་དེ་བྱང་ཆུབ་མཆོད་རྟེན་འདི་གི་རི་གི་དབྱིབས་ཀྱི་ད་རི་འདི་གི་མཚན་ལ་ག་ལབ་ན་མི་འགྱུར་ལྷུན་པོའི་སྤོ། འོ་དེ་འདྲའི་ཆགས་བསྡད་རེད། བྱས་ཙང་འདི་བྱས། ད་རི་འདི་ལ་ཨ་ནི་འདི་སྒང་ལ་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་ན་ད་ཁྱེད་ཚང་དྲི་བ་སླེབས་རེད་བ། ཨ་ནི་འདི་སྒང་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་མཆོད་རྟེན་དང་ཨ་ནི་ལྷ་ཁང་མཇལ་འདུག་བ། ད་ལྟ་ང་ཚོ་ད་ལྟ་དངོས་སུ་ཡར་སླེབས་ཡོད་མ་རེད། ཨ་ནི་འདི་སྒང་ལ་ཨ་ནི་མཆོད་རྟེན་དང་ལྷ་ཁང་ཨ་ནི་ཁྱེད་རྣམ་པ་མཇལ་ཡོད་རེད། ད་མཆོད་རྟེན་དང་ལྷ་ཁང་མ་ཟད་ཨ་ནི་ལྷ་ཁང་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་འཇམ་པའི་དབྱངས། འཇམ་པའི་དབྱངས་ཀྱི་སྐུ་ཨ་ནི་རྡོ་དབྱིབས་ལ་བསྒྲུབས་བཞག་པའི་སྐུ་ཅིག་ཨ་ནི་དངོས་སུ་མཇལ་ཡོད་རེད། ད་འདི་སྐུ་འདི་དཔེ་བྱིན་རླབས་ཆེན་པོ་དེ་འདྲ་རེད་ཤག་ད་འདི་དབུས་སུ་རེད་བ། ད་དབུས་ནས་ང་ཚོ་ག་བ་འགྲོ་དགོས་རེད། ཤར་ལ་འགྲོ་དགོས་རེད་བ། ཤར་ལ། ད་ཤར་ལ་འགྲོ་དུས་ཙམ་པ། དེ་ང་ཚོ་ཤར་འདི་ག་བ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་འདི་ད་ལྟ་རི་འདི་གི་རྒྱབ་དེ་ཆགས་བསྡད་ཡོད་རེད། ང་ཚོ་འདི་ནས་ཕར་ཁ་ཐུག་མཇལ་གི་མི་འདུག་ཨ་ནི་ཁྱེད་རྣམ་པ་ཚུར་ཕེབས་དང་། སྤྱིར་བཏང་གི་ད་ག་འདྲ་རི་དབུས་ནས་ཕར་བརྩི་བ་ཡིན་ན་ཤར་འདི་ད་ལྟ་རི་དེ་ཤིང་ནགས་སེར་པོ་དེ་རི་སེར་པོ་ཅིག་འདུག་བ། སྤང་ཁ་བྱས་ཨ་ནི་འདི་རྒྱབ་དེ་ལ་ཨ་ནི་ཤར་འདི་ཆགས་བསྡད་ཡོད་རེད། ད་ཤར་འདི་གི་ད་ལྟ་ཁ་ཐུག་ཁྱེད་རྣམ་པ་མཇལ་གི་མི་འདུག་ཨ་ནི་ད་ག་འདྲ་ག་འདྲ་རྗེས་ལ་ངེད་ཀྱི་བརྙན་ནང་ལ་ཡག་པོ་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡིན། ཤར་འདི་གི་ད་ཁྱེད་རྣམ་པ་གི་རི་སོ་སོ་སོ་ལ་ད་གིན་ངེད་ཀྱི་གོང་དུ་ཞུ་བ་ནང་བཞིན་རྒྱལ་བ་རིགས་ལྔ་སོ་སོ་སོ་གི་ཕོ་བྲང་ཡོད་པ་ནང་བཞིན་གྱི་ཤར་འདི་ནི་སུའི་གི་ཕོ་བྲང་རེད། སུའི་གི་ཞིང་ཁམས་རེད་ཟེར་བ་ཡིན་ན་ཨ་ནི་འཇམ་དབྱངས་རྡོ་རྗེ་གནས་པོ། རྡོ་རྗེ་གནས་པོ། འཇམ་དབྱངས་རྡོ་རྗེ་གནས་པོ་གི་ཨ་ནི་ཞིང་ཁམས་ཆགས་བསྡད་རེད། ད་ཁོང་གི་སྐུ་མདོག་འདི་ཚོས་གཞི་འདི་ག་འདྲ་ཡོད་ཟེར་ན་ཨ་ནི་སྐུ་མདོག་སྔོན་པོ། ད་ད་གིན་གོང་དུ་ཞུ་བ་འདི་འཇམ་དབྱངས་གཞོན་ནུ་གྱུར་པ་འདི་སྐུ་མདོག་སེར་པོ་ཆགས་རེད་བ། ད་ལྟ་འདི་སྐུ་མདོག་སྔོན་པོ་ཆགས་བསྡད་ཡོད་རེད། འདི་ད་ལྟ་འདི་ལ་ང་ཚོ་ཞུ་ཡ་འདི་འཇམ་དབྱངས་རྡོ་རྗེ་རྣོན་པོ་འོ་དེ་ཞུ་ཡོད་རེད། ཁོང་གི་སྐུ་མདོག་འདི་ག་རེ་སྔོན་པོ་རེད། འོ་དེ་འདྲ་རེད། ཨ་ནི་ཁོང་གི་སྐུ་མདོག་སྔོན་པོ་བྱས། ཨ་ནི་རི་འདི་གི་ད་ད་ལྟ་འདི་རི་ཁྱེད་རྣམ་པ་མཇལ་གྱི་མི་འདུག་བ། འདི་གི་རྒྱབ་ཀྱི་དབྱིབས་འདི་ག་འདྲ་ཡོད་རེད་ཟེར་ན་རོ། དབྱིབས་འདི་ལ་ད་ལྟ་བོད་ཀྱི་བཀྲ་ཤིས་སྒོ་མང་མཆོད་རྟེན་འདི་ནང་བཞིན་གྱི་ད་མཆོད་རྟེན་རྣམ་རྒྱལ་ནང་ལོགས་ལ་བཀྲ་ཤིས་སྒོ་མང་མཆོད་རྟེན་ཡོད་རེད་བ། འདི་ནང་བཞིན་གྱི་ཡོད་རེད། བཀྲ་ཤིས་སྒོ་མང་མཆོད་རྟེན། འོ་འདི་འདྲ་རེད། ད་དབྱིབས་བཀྲ་ཤིས་སྒོ་མང་བྱས། འདི་ནས་ད་འདི་གི་རི་འདི་གི་ག་རེ་རི་འདི་ལ་ཡང་མིང་གཞན་པ་ག་རེ་བཏགས་ཡོད་ཟེར་ན། མིང་འདི་ག་རེ་བཏགས་ཡོད་ཟེར་ན། ཨ་ནི་རྒྱ་མཚོ་མཐོང་བའི་སྤོ་ཟེར་ལབ་ཡོད་རེད། གང་ཡིན་ཟེར་ན། ཤར་གྱི་ཤར་རྒྱ་མཚོ་ད་འདི་ནས་ཕར་རི་འདི་ནས་ཡག་པོ་མཇལ་གྱི་ཡོད་པ་ཡིན་ན། ཨ་ནི་འདི་ནས་ཕར་ཤར་རྒྱ་མཚོ་ཡག་པོ་མཇལ་གྱི་ཡོད་ས་རེད་བ། བྱས་ཙང་རི་འདིའི་མིང་ལ་ག་རེ། རྒྱ་མཚོ་མཐོང་བའི་སྤོ། འོ་དེ་འདྲས་ཀྱི་ཨ་ནི་གང་ལྟར་ཤར་གྱི་ད་ལྟ་འཇམ་པའི་དབྱངས་ཀྱི་ཕོ་བྲང་འཇམ་པའི་དབྱངས་ཀྱི་ཞིང་ཁམས་འདི་གི་མཚན་ལ་རྒྱ་མཚོ་མཐོང་བའི་སྤོ། འོ་དེ་འདྲས་རེད་ཤག་འདིའི་དམིགས་བསལ་བྱས། ད་འདི་ནང་ལོགས་ལ་ཁྱེད་རྣམ་པ་གིས་ག་རེ་ད་ལྟ་མཐོང་ཡ་དེ་ཤར་རྒྱ་མཚོ་དེ་ཡག་པོ་མཇལ་ཡོད་པ། འོ་དེ་འདྲས་རེད་ཤག་དེ་ནས་ཉི་མ་ཤར་ས་གི་གནས་དེ་ཡང་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་རེད། ད་འདིའི་རྗེས་ལ་ང་ཚོ་ཤར་ནི་ད་ཤར་བྱས་ནུབ་ལ་འགྲོ་བ་ཡིན་ན། ནུབ་ལ་ཡང་ན་ལྷོ། ད་ང་ཚོ་ནུབ་ལ་བཤད་པ་ཡིན་ན་རོ། ནུབ་འདི་ག་རེ་རེད་ཟེར་ན། འདི་ནས་ཕར་ཁྱེད་ཚོ་ཡག་པོ་མཇལ་གྱི་འདུག་ངེད་ཀྱི་ད་གིན་དབུས་འདི་འདི་ཁ་ཐུག་རེད། དབུས་ཀྱི་ཕར་ཕྱོགས་དེ་ལ་ད་ལྟ་རི་ཆེན་པོ་ཞིག་ཡོད་རེད། འདི་གི་རི་འདི་རྒྱབ་ངོས་ལ་ནི་ནུབ་ཆགས་བསྡད་ཤག་ད་ནུབ་འདི་ད་ལྟ་ཡག་པོ་མཇལ་གྱི་མི་འདུག་གང་ལབ་ན་ང་ཚོ་ཐག་རིང་ཅིག་ལ་སླེབས་བསྡད་རེད་བ། བྱས་ཙང་ད་དེ་གང་ལྟར་འདི་རྒྱབ་དེ་ལ་ཨ་ནི་ནུབ་ཀྱི་རི་བོ་ཨ་ནི་འཇམ་པའི་དབྱངས་ཀྱི་ཕོ་བྲང་འཇམ་པའི་དབྱངས་ཀྱི་ཞིང་ཁམས་འདི་ཆགས་བསྡད་ཡོད་རེད། ཨ་ནི་ད་སྤྱི་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་འཇམ་པའི་དབྱངས་རིགས་ལྔ་ཁོང་རྣམ་པའི་གི་སོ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 ་གི་བཞུགས་སའི་ཕོ་བྲང་མང་པོ་ཡོད་པ་ནང་ནས་ཨ་ནི་ལྔ་ཡོད་པ་ནང་ནས་གཅིག་འདི་ད་ལྟ་ནུབ་འདི་ཆགས་བསྡད་ཡོད་རེད། ནུབ་ཀྱི་རི་བོ་འདི་ཐོག་ཚད་འདི་ག་ཚོད་ཡོད་རེད་ཟེར་ན་2700་ཙམ་ཞིག་རེད་ཤག 2700་རྒྱ་མཚོའི་ངོས་ནས་རེད། ཨ་ནི་འདི་གི་འཇམ་པའི་དབྱངས་ད་ད་གིན་གོང་དུ་ཞུ་བ་ནང་འཇམ་པའི་དབྱངས་སོ་སོ་སོ་སྐུ་མདོག་སོ་སོ་ཡོད་དུས་ཙམ་པ་ད་ལྟའི་གི་སྐུ་མདོག་འདི་སྐུ་མདོག་དཀར་པོ་རེད་ཤག་ད་ཁྱེད་རྣམ་པ་སང་ཉིན་གནངས་ཉིན་ཅིག་འཇམ་པའི་དབྱངས་ཀྱི་སྐུ་ཐང་དང་དེ་འདྲའི་མཇལ་བ་ཡིན་ན་རེད་བ། སྐུ་ཐང་ད་གིན་གོང་དུ་སྐུ་ཐང་སེར་པོ་ཕེབས་ཡོད་རེད། འདི་ནས་སྐུ་ཐང་སྔོན་པོ་འཇམ་པའི་དབྱངས་ཕེབས་ཡོད་རེད། ད་ད་ལྟ་འདི་ལ་སྐུ་ཐང་དཀར་པོ་རེད་ཤག་ཨ་ནི་ཁོང་གི་མཚན་ལ་ཨ་ནི་འཇམ་དཔལ་སྨྲ་བའི་སེང་གེ་ཟེར་ལབ་ར། ཁོང་གིས་ད་ལྟ་ཁྱེད་རྣམ་པ་སྐུ་ཐང་དང་དེ་འདྲ་མཇལ་བ་ཡིན་ན་ཁོང་སེང་གེ་སྒང་ལ་ཆིབས་བསྡད་ཡོད་དེ་འདྲ་མཇལ་གྱི་རེད། འོ་དེ་ཨ་ནི་འཇམ་དཔལ་སྨྲ་བའི་སེང་གེ་འོ་དེ་རེད་ཤག་འཇམ་པའི་དབྱངས་ཀྱི་མཚན་ལ་རོ། ཨ་ནི་འཇམ་པའི་དབྱངས་ཀྱི་ད་ལྟ་རི་འདི་བཟོ་དབྱིབས་འདི་ག་འདྲ་ཡོད་ཟེར་ན། ད་ལྟ་ཁོང་གི་ཞིང་ཁམས་ཀྱི་བཟོ་དབྱིབས་འདི་ག་འདྲ་ཡོད་ན། ཨ་ནི་སྤྱི་བཏང་གི་ང་རང་ཚོ་མཆོད་རྟེན་རྣམ་རྒྱལ་ནང་ལོགས་ལ་མྱང་འདས་མཆོད་རྟེན་ཡོད་རེད་བ། ད་ལྟ་ང་རང་ཚོ་སངས་རྒྱས་ཀྱི་མྱང་འདས་མཆོད་རྟེན་དེ་ཀུ་ཤ་ན་གར་ཟེར་ནས་ཡོད་རེད་བ། ཀུ་ཤ་རྩྭ་མཆོག་གྲོང་འོ་འདི་ནང་བཞིན་གྱི་དེ་ལ་ཡིན་ན་ཨ་ནི་མཆོད་རྟེན་གྱི་མྱང་འདས་མཆོད་རྟེན་གྱི་ད་བཟོ་དབྱིབས་བཟོ་འདྲ་ཅིག་འོ་དེ་འདྲ་ཡོད་རེད། འདི་གི་མིང་ལ་མཚན་ལ་ག་རེ་འདུག་ཟེར་ན། ཨ་ནི་ཟླ་གཟུགས་འཛིན་པའི་སྤོ་ཟེར་ལབ་ཀྱི་འདུག་ད་རི་འདི་གི་ད་རི་སོ་སོ་སོ་ཞིང་ཁམས་རི་ལབ་ན་རེད། ཞིང་ཁམས་སོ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 ་གི་མཚན་འདུག་བ། ཕ་གི་དེ་ཡིན་ན་ཟླ་གཟུགས་འཛིན་པའི་སྤོ། ད་ག་ཅི་ནི་ཟླ་གཟུགས་ལབ་ན་ཟླ་བ། རི་འདི་ནས་ནུབ་ཀྱི་རི་འདི་ནས་ཨ་ནི་ཟླ་བ་དཔེ་གཙང་མ་མཇལ་གྱི་ཡོད་ས་རེད་བ། མཐོང་གི་ཡོད་ས་རེད། ད་ང་རང་ཚོ་ཕ་ནས་བིའུ་ལབ་ཀྱི་རེད་བ། ད་ང་རང་ཚོ་སི་ན་རི་དེ་འདྲའི་གི་ཟླ་བ་ཡག་པོ་མཇལ་གྱི་ཡོད་ཙང་ཨ་ནི་ཟླ་གཟུགས་འཛིན་པའི་སྤོ་ཟེར་འོ་དེ་འདྲའི་ལབ་ཀྱི་འདུག་བྱས་ཙང་ད་དེ་ནས་ནུབ་ཀྱི་རི་ལ་ང་ཚོ་ཡུལ་སྐོར་སྤྲོ་འཆམ་དེ་འདྲའི་ནས་ཕར་གནས་གཟིགས་དང་གནས་སྐོར་འགྲོ་བ་ཡིན་ན་ཨ་ནི་15འི་ཟླ་བ་དེ་ཚོ་ཚེས་པ་15འི་སྐབས་ལ་ཨ་ནི་ཟླ་བ་ཡག་པོ་མཇལ་གྱི་ཡོད་ས་རེད། འོ་དེ་འདིའི་རྒྱུ་མཚན་ལ་བྱས་ནས་ཨ་ནི་ཟླ་གཟུགས་འཛིན་པའི་སྤོ་ཟེར་ལབ་ཡ་རྒྱུ་མཚན་འདི་རེད་ཤག་འོ་དེ་རེད། ད་འདིའི་སྒང་ལ་དམིགས་བསལ་ག་རེ་ཡོད་ཟེར་ལབ་ཡོད་རེད། ཨ་ནི་ག་རེ་སྤྱི་བཏང་གི་ད་ལྟ་ཞིང་ཁམས་ཚང་མའི་སྒང་ལ་ཨ་ནི་དེང་སང་ཡིན་ན་ཁོང་རྣམ་པའི་གི་སོ་སོའི་མཆོད་རྟེན་དང་དགོན་པ་ལྷ་ཁང་བཞེངས་ཤག་འདི་ནང་བཞིན་གྱི་ད་ལྟ་ནུབ་ཀྱི་རི་བོ་འདི་སྒང་ལ་ག་རེ་བཞེངས་ཙང་མཆོད་རྟེན་དཀར་པོ་གཉིས་བཞེངས་ཤག་འོ་དེ་འདྲ་རེད་ཤག་ད་འདི་ག་རེ་ལབ་ན་ད་ལྟ་འཇམ་པའི་དབྱངས་ཨ་ནི་སྨྲ་བའི་སེང་གེ་ཁོང་གི་ཨ་ནི་ཞིང་ཁམས་འམ་ལབ་ན་ཁོང་གི་ད་ཕོ་བྲང་འོ་དེ་ལ་ཨ་ནི་འདི་གི་གནས་ཀྱི་འགྲེལ་བཤད་འདི་རང་རེད། ད་འདིའི་རྗེས་ལ་ང་ཚོ་ག་པར་འགྲོ། འདིའི་རྗེས་ལ་ང་ཚོ་ལྷོ་ལ་འགྲོ་བ་ཡིན་ན་རོ། ད་ལྷོ་ལ་ག་རེ་ཡོད་ཟེར་ན་ད་གིན་གོང་དུ་ང་ཚོ་དབུས་སུ་འཇམ་པའི་དབྱངས་ཀྱི་ཕོ་བྲང་འགྲེལ་བཤད་ཞུས་ཟིན་པ་རེད། འདི་ནང་བཞིན་ཤར་འགྲེལ་བཤད་ཞུས་ཟིན་པ་རེད། ད་ལྟ་ནུབ་ཀྱི་ཞུས་ཟིན་པ། ད་ང་ཚོ་ལྷོ་ལ་འགྲོ་བ་ཡིན་ན། ལྷོ་འདི་ད་ལྟ་དེ་ཐད་ཀར་ཕ་གིར་ཉི་མ་ཤར་འདུག་ཨ། འོ་ཉི་མ་ཤར་འདུག་བྱས་ཙང་ཁྱེད་ཚོ་ད་བརྙན་ནང་ལ་ཡག་པོ་མཇལ་གྱི་མེད་རྒྱུ་རེད། འོ་འདི་ཉི་མ་ཤར་སའི་གི་རི་རྡོག་རྡོག་ཅིག་ཡོད་རེད་བ། འོ་ཚུར་དེ་ད་ལྟ་ཉི་མ་ཤར་སའི་ཟེར་ན་ཉི་མ་ཡོད་སའི་གི་རི་ཚུར་ཕྱོགས་དེ་སྒང་དེ་ལ་རེད་ཤག་འོ་དེ་ལ་ལྷོ་རེད་ཤག་ད་དེ་ནས་བརྙན་ནས་ད་ལྟ་ཡག་པོ་མཇལ་གྱི་ཡོད་མེད་གང་ཧ་གོ་མ་སོང་། ད་སྤྱི་བཏང་གི་ད་ལྟ་ལྷོ་གི་རི་བོ་འདི་གི་ཨ་ནི་འདི་ནང་ལོགས་ལ་ཨ་ནི་འཇམ་པའི་དབྱངས་སྐུ་མདོག་འདི་ཨ་ནི་སྐུ་མདོག་དམར་པོ་མཇལ་འདུག་ ཨ་ནི་ཁྱེད་རྣམ་པ་ཡང་འདི་ག་ནང་བཞིན་གྱི་ག་རེ་ཟ་ཐང་ག་དང་ད་གང་ལྟར་སྐུ་བརྙན་ག་རེ་མཇལ་བ་ཡིན་ན་གི་རྒྱལ་བ་རིགས་ལྔ་གི་འདི་འདྲ་འཇམ་དཔལ་རིགས་ལྔ་གི་སྐུ་ཐང་མཇལ་བ་ན་ཨ་ནི་སྐུ་མདོག་དམར་པོ་ཡོད་མཁན་དེ་ཨ་ནི་ལྷོ་ལ་བཞུགས་པའི་ཁོང་གི་ཕོ་བྲང་དེ་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་དབུས་ནས་མར་བརྩིས་ན་ལྷོ་ལ་བཞུགས་པའི་འཇམ་པའི་དབྱངས་དེ་རེད། ཁོང་གི་མཚན་ལ་ནི་འཇམ་དཔལ་ཡེ་ཤེས་སེམས་དཔའ་ཞུ་འདུག་འཇམ་དཔལ་ཡེ་ཤེས་སེམས་དཔའ། ཨ་ནི་ཁོང་ད་འཇམ་དཔལ་ཡེ་ཤེས་སེམས་དཔའ་འཇམ་དཔལ་དབྱངས་ཁོང་གི་རི་འདི་གི་ད་ག་ལ་ཅིག་བཟོ་དབྱིབས་ཅིག་ཡོད་ར། བཟོ་དབྱིབས་འདི་ག་རེ་ཡོད་ན་ཨ་ནི་ང་རང་ཚོ་མཆོད་རྟེན་རྣམ་རྒྱལ་ནང་ལོགས་ལ་ཆོ་འཕྲུལ་མཆོད་རྟེན་ཡོད་ར་བ། ཆོ་འཕྲུལ་མཆོད་རྟེན་གྱི་བཟོ་དབྱིབས་བཟོ་ར་ཞིག་ཡོད་རེད། འོ་འདི་ནང་བཞིན་རེད་ར། ཨ་ནི་འདི་ད་ག་ལ་འོ་རེད། འདི་གི་རི་འདི་གི་མིང་ཞིག་ཡོད་རེད་བ། རི་སོ་སོ་སོ་གི་ཞིང་ཁམས་སོ་སོ་སོ་མིང་ཡོད་རེད་བ། འདི་གི་མིང་དེ་ལ་རི་འདི་གི་ད་ལྟ་རི་ཕ་གི་ཡོད་རེད་བ། ལྷོ་ག་ཅིག་ཅིག་རི་ཞིག་ཡོད་རེད་བ། འདི་གི་རི་འདི་གི་ད་ག་ད་ཕོ་བྲང་ཞིང་ཁམས་འདི་གི་མཚན་ལ་ག་རེ་ལབ་ན་མདངས་བཟང་བཀྲ་བའི་སྤོ། འདི་འདྲའི་གི་གཙང་མ་དྭངས་མ་གཙང་མ་དེ་འདྲའི་གི་ཡོད་པའི་མཇལ་གྱི་ཡོད་ཟེར་བ། དེ་ལ་དམིགས་བསལ་ག་རེ་མཇལ་དུ་ཞུ་བ་ཡིན་ན་རེད་བ། ལྷོ་གི་ད་ལྟ་ལྷོ་གི་འཇམ་པའི་དབྱངས་ཀྱི་རི་དེ་ལ་ཨ་ནི་མེ་ཏོག་རེད་བ། མེ་ཏོག་སེར་པོ་དེ་འདྲའི་དཔེ་མང་པོ་ཨ་ནི་འཁྲུངས་ཀྱི་ཡོད་ས་རེད། ཨ་ནི་མེ་ཏོག་འདི་ཨ་ནི་དེང་སང་ཡིན་ན་ང་རང་ཚོ་དེ་བ་ལ་ཟ་ཁང་དང་མགྲོན་ཁང་ག་བ་ཡིན་ན་ཁོང་ཚོས་ཀྱི་ས་ཆ་འདི་རང་གི་ཝུ་ཐའི་ཤང་། ཝུ་ཐའི་ཤང་ད་རྒྱ་ནག་རི་བོ་རྩེ་ལྔ་རང་གི་ཐོན་ཁུངས་འདི་ག་རེ་འདུག་ཟེར་ན་ཨ་ནི་ཤིང་གཅིག་འདུག་ཤིང་འདི་ནས་ཨ་ནི་ཁོང་ཚོ་རང་བྱུང་གི་ག་ལ་ཁྲ་ནག་དང་ཨ་ནི་བེར་ཀ་སོགས་གང་ཅི་འདྲ་མི་འདྲ་མཆོད་རྟེན་དེ་འདྲ་བཟོ་གི་འདུག་འདི་ཁོ་འདི་གི་རང་གི་ཐོན་ཁུངས་དཔེ་བྱས་ན་ད་རེས་ངེད་ཀྱི་དེ་ལག་པ་ལ་གཅིག་བཏགས་ཡོད། འདི་ཉོས་འདི་ནང་བཞིན་གྱི་ད་འདི་ཤིང་འདི་རང་གི་བཟོས་པའི་ད་འདི་རེད། འདི་བྱིན་རླབས་བཟོ་ར་རེད། བྱིན་ལྡན་ཟེར་ན་རེད། ད་གང་ལྟར་བྱིན་ལྡན་ཟེར་ན་རེད། ག་རེ་ཡིན་ནའི་ད་ཁོ་རྒྱ་ནག་རི་བོ་རྩེ་ལྔ་རང་གི་འོ་འདི་ཁོ་ས་ཆ་འདི་རང་གི་ཐོན་ཁུངས་རེད་དོ། འདི་ནང་བཞིན་གྱི་ཨ་ནི་མེ་ཏོག་ཅིག་ཤར་གྱི་འདུག་ད་ལྟ་ལྷོ་ལ་བཞུགས་པའི་ད་རི་བོ་འདི་གི་ཨ་ནི་དྭངས་སང་བཀྲ་བའི་སྤོ་དེ་ལ་ཨ་ནི་ཏོག་སེར་པོ་ཅིག་འཁྲུངས་ཀྱི་ཡོད་རེད། ཨ་ནི་མེ་ཏོག་སེར་པོ་དེའི་མིང་ལ་ཨ་ནི་ཡུལ་མི་དེ་ཚོས་ཀྱི་ག་རེ་ཟེར་ན་ཨ་ནི་འཇམ་དབྱངས་མེ་ཏོག་འཇམ་དབྱངས་ཁོང་ཚོས་ཧྭ་ལབ་ན་མེ་ཏོག་ལབ་ཀྱི་རེད། འོ་དེ་འདྲས་ལབ་ཀྱི་ཡོད་རེད། ད་ལྟ་འཇམ་དབྱངས་མེ་ཏོག་ཞུ་གི་ཡོད་རེད། ད་འདི་ཁྱེད་རྣམ་པ་ཅིག་མཆོད་པ་རེག་པ་ཡིན་ན་ཨ་ནི་ཁོང་རྣམ་པས་ཞུ་ཡས་ལ་ད་ཅིག་ཤེས་རབ་འཕེལ་བ་དེ་འདྲས་ཀྱི་ནུས་སྟོབས་དང་དེ་འདྲས་ཡོད་པའི་གསུང་གི་འདུག་འོ་དེ་འདྲས་རེད་ཟེར། ད་གང་ལྟར་ད་རིང་ང་ཚོས་ཀྱི་ད་རི་བཞི་གི་འགྲེལ་བཤད་ཞུས་ཟིན་པ། དབུས་སུ་ཤར་ལྷོ་ནུབ་བཞིན། ད་འདིའི་རྗེས་ལ་བྱང་འདི་རེད་བ། བྱང་འདི་ཁྱེད་རྣམ་པ་འདི་འདི་ནས་ཡར་མཇལ་གྱི་འདུག་པས། ཡ་གི་ཁ་བ་བབས་ཀྱི་འདུག་བ། ཁ་བ་བབས་བསྡད་རྒྱུ་གི་ད་རི་ཞིག་འདུག་བ། འོ་དེ་ལ་བྱང་རེད་ཤག་ད་བྱང་འདི་ག་ནས་བརྩིས་ལབ་ན་དབུས་སུ་འདི་ཁ་ཐུག་དེ་འདུག་བ། དབུས་སུ་འདི་ངེད་ཀྱི་ལག་པ་འདི་ནས་འདི་ནས་ཕར་བརྩིས་ན་བྱང་འདི་ཕ་གིར་ཁེལ་བསྡད་འདུག་བ། འདི་བྱང་རེད་ཤག་ད་བྱང་གི་རི་བོ་དེ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡང་རྒྱ་ནག་རི་བོ་རྩེ་ལྔ་ནང་ལོགས་ལ་ཨ་ནི་རི་ལྔ། འདི་ནང་བཞིན་འཇམ་དབྱངས་རི་ལྔ་སོ་སོ་སོ་གི་བཞུགས་སའི་གི་གནས་འདི་འདྲ་ཆགས་ཡོད་རེད། འདི་ནས་ད་ལྟ་བྱང་གི་ཕྱོགས་ལ་ཨ་ནི་འཇམ་པའི་དབྱངས་འདི་སྐུ་མདོག་དཀར་དམར་དཀར་པོ་དང་དམར་མོ་འདྲེས་པ་དེ་འདྲས་ཅིག་མཇལ་གྱི་རེད། ཁྱེད་རྣམ་པ་ཁྱེད་རྣམ་པ་ཡང་ཅིག་སྐུ་ཐང་དང་ཐང་ག་དང་ཨ་ནི་འདི་ནང་བཞིན་གྱི་སྐུ་དང་ག་འདྲས་འདི་འདྲས་གལ་སྲིད་འཇམ་དབྱངས་རིགས་ལྔ་མཇལ་བ་ཡིན་ན་ཨ་ནི་སྐུ་མདོག་ཨ་ནི་དཀར་དམར་དེ་འདྲས་མཇལ་བ་ཡིན་ན་འོ་འདི་ཁོང་གི་བཞུགས་སའི་གི་ཕོ་བྲང་ངམ་ཞིང་ཁམས་འདི་ཨ་ནི་བྱང་གི་ཕྱོགས་ལ་ཆགས་ཡོད་རེད། འོ་དེ་འདྲས་རེད་འདུག་ཨ་ནི་ད་ལྟ་འདི་ཁོང་འདི་གི་དབྱིབས་ཅིག་ཡོད་རེད་བ། དབྱིབས་འདི་ད་རི་འདི་ཕོ་བྲང་འདི་ཞིང་ཁམས་འདི་གི་དབྱིབས་འདི་ག་འདྲས་ཡོད་རེད་ཟེར་ན་ཨ་ནི་ང་ཚོ་མཆོད་རྟེན་རྣམ་རྒྱལ་ནང་ལོགས་ལ་བདུད་འདུལ་མཆོད་རྟེན། སངས་རྒྱས་ཀྱི་བདུད་བཏུལ་བའི་མཆོད་རྟེན་ཅིག་ཡོང་གི་རེད་བ། འདི་ནང་བཞིན་བདུད་འདུལ་མཆོད་རྟེན་འདི་གི་དབྱིབས་འདི་ཡོད་རེད། འདི་འདྲས་རེད་ཤག་ཨ་ནི་བཀོད་པ་འདི་དེ་འདྲས་འདི་དབྱིབས་འདི་དེ་འདྲས་བྱས། ཨ་ནི་འདི་གི་ད་འདི་རང་གི་ག་རེ་ཟ། ཞིང་ཁམས་འདི་གི་མཚན་ཅིག་ཡོད་རེད་བ། མཚན་འདི་ག་རེ་འདུག་ན་ཀརྨའི་གཙུག་ལྡན་སྤོ་རེད་ཤག་ཀརྨའི་གཙུག་ལྡན་སྤོ། ཨ་ནི་འདི་ཁོང་གི་མཚན་བྱས། འདི་ནང་ལོགས་ལ་དམིགས་བསལ་ད་འདི་སྒང་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ལབ་ན་ཨ་ནི་བདུད་རྩི་ཆུ་མིག་བདུད་རྩི་ཆུ་མིག་དེ་འདྲས་ད་གང་ལྟར་ཆུ་མིག་ཅིག་མཇལ་འདུག་ཡ་གི་སྒང་ལ། འོ་འདི་ཨ་ནི་གང་ལྟར་བྱང་གི་རི་བོ་འདི་ཞིང་ཁམས་འདི་སྒང་གི་དམིགས་བསལ་འདི་ག་ན་ཆུ་མིག་ཅིག་མཇལ་འདུག་འོ་འདི་རེད་ཤག་ད་ཁྱེད་རྣམ་པ་ལ་ད་ལྟ་ངེད་ཀྱི་གོང་དུ་འགྲེལ་བཤད་ཞུ་ཡས་འདི་ཚོ་ཚང་མ་ག་རེ་ཟེར་ན། འདི་རྒྱ་ནག་རི་བོ་རྩེ་ལྔའི་གི་རིགས་ལྔ་གི་འགྲེལ་བཤད་འདི་ཚོ་ད་དེ་འདྲའི་འདྲ་བོ་ཅིག་ཞུས་ཟིན་པ་འདྲ་བོ་ཡིན། འགྲེལ་བཤད་གང་མདོར་བསྡུས་དང་སྙིང་པོ་འདི་ཁྱེད་རྣམ་པ་ལ་ཞུས་ཡོད། ཡང་ཅིག་ཁྱེད་རྣམ་པ་ད་དུང་ཡང་ཐུགས་འགན་གསོ་ཡས་དང་ད་དུང་ཡང་འདི་ནང་འདི་ལས་བརྒལ་བ་ གལ་སྲིད་འགྲེལ་བཤད་དེ་འདྲས་དགོས་ཡོད་ན་ང་ལ་ཐད་ཀར་ཟླ་བ་ཕུལ་མུན་གྱི་བརྙན་འཕྲིན་ལ་འབྲེལ་བ་བྱས་ན་ང་ཚོའི་གི་PDF་ཡོད་རེད་བ། ངེད་ཚོ་ཁྱེད་རྣམ་པ་ཕུལ་ཆོག་གི་ཡོད་རེད། འོ་དེ་འདྲས་རེད། ད་ད་ལྟ་ང་རང་ཡོད་ས་དེ་འདི་ལྷ་ཁང་འདི་འདྲ་བོ་ཡིན་པ་ཡིན་ན། ཨ་ནི་གོང་དུ་ཞུས་པ་ཡིན་ན་རྒྱ་ནག་རི་བོ་རྩེ་ལྔ་ལ་ད་རི་ལྔ་ཚང་མ་ལ་ཕེབས་མ་ཐུབ་མཁན་འདྲ་བོ་ཅིག་ཡོད་པ་ཡིན་ན། གང་ཟག་ཅིག་ཡོད་ན་ལྷ་ཁང་འདིའི་ནང་ལ་ཕེབས་པ་ཡིན་ན་ཨ་ནི་ལྷ་ཁང་འདི་ཨ་ནི་ག་རེ་ཟ། འདིའི་ནང་ལོགས་ལ་འཇམ་པའི་དབྱངས་ལྔ་ད་གིན་གོང་དུ་རིགས་ལྔ་ཞུས་པ་ཁོང་རྣམ་པ་གི་སྐུ་དངོས་སུ་མཇལ་ཡོད་པ་དང་། འདི་ག་ནང་བཞིན་གྱི་ཨ་ནི་ལྷ་ཁང་འདི་ཨ་ནི་ཅིག་རི་བོ་རྩེ་ལྔའི་གི་སྙིང་པོ་འདྲ་བོ་ཅིག་མཚོན་གྱི་འདུག་ད་དེ་ལ་ཕེབས་པ་ཡིན་ན་ཨ་ནི་རི་བོ་རྩེ་ལྔ་གི་ཡུལ་ལྗོངས་ཚང་མ་མཇལ་ཐུབ་ཀྱི་ཡོད་རེད་བ། འདི་གི་རྒྱུ་མཚན་ལ་བྱས་ནས་ཨ་ནི་དེ་ལ་ཕེབས་མཁན་གྱི་ད་གནས་གཟིགས་དང་ཡུལ་སྐོར་སྤྲོ་འཆམ་ཟེར་ན་རེད། ཡང་གནས་སྐོར་ཕེབས་མཁན་ཚང་མ་གི་ལྷ་ཁང་དེ་ལ་ཕེབས་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཁོ་ལོ་ག་ལེ་ག་ལེ་ལོ་ད་ཞེ་པོ་གི་འབྲས་བུ་དང་འདི་འདྲས་མ་གཏོགས་ཡང་དེ་བ་རྒྱ་ནག་རི་བོ་རྩེ་ལྔ་ཕེབས་པ་ཡིན་ན་ཡང་ལྷ་ཁང་འདི་ལ་ཕེབས་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་འདྲས་ཡིན། འོ་ཡ། ཨ་ནི་ཁྱེད་རྣམ་པ་ལ་ཐུགས་ཕན་གསོས་པའི་རེ་བ་ཡོད་ད། དེ་འདྲས་ཡིན་འདུག It's a waterfall and a mountain like this. Waterfall and mountain. རི་དང་ཆུ་ཡི།